ཨ་ནི་དེ་ང་ཚོ་གི་ངས་སྦག་སྦག་གསར་པ་ཉོས་སོང་ཟེར། སྦག་སྦག་ཉོས་ཚར་ད། ཕའི་ནལ་ལི་ཉོས་རེད་ད། ཕའི་ནལ་ལི་དེ་ད་ཉོས་ཚར་ད། ལེན་པོ་རེད་ད་ཁོ་ལ། ཧེ་ལོ། བཀྲ་ཤིས་བདེ་ལེགས་བོད་རིགས་སྤུན་ཟླ་ཚོ། ད་ད་རིང་ཆུ་ཚོད་ག་ཚོད་ལབ་དགོས། ད་རིང་གཟའ་ཕུར་བུ་ཆུ་ཚོད་གང་ལྟར་ཆུ་ཚོད་དང་པོ་ཟིན་གྱི་རེད། ང་དང་ཆོས་བཟང་ད་རིང་མཚོ་པད་མ་འགྲོ་ཡ་རེད། མཚོ་པད་མ་སྐད་གྲགས་ཚ་བོ་དེ་ལ་འགྲོ་ཡ་རེད། ཨ་ནི་I'm super excited. དེ་ནི་མཚོ་པད་མ་ཆུ་ཚོད་4་ཙམ་པ་ཞིག་མ་རེད་ལ་སྟོ་ཡ། ཨ་ནི་དེ་བྱས་ནས་ང་ཚོ་མཚོ་པད་མ་འགྲོ་ཡ་རེད། ཨ་ནི་ང་ཚོ་དཔེ་ཨེག་སའི་ཊེཌ་འདུག་གནམ་གཤིས་དཔེ་ཡག་པོ་སྟོན་ཤག་ད་ང་དེ་ཉི་མ་ཧབ་ཏ་གཅིག་ཙམ་ལ་བེག་ཁེ་ན་ཌ་ལོག་ཡ་ཡིན། མི་མང་པོ་ཞིག་སྐད་ཆ་དྲིས་འདུག་ང་ལ་ཁེ་ན་ཌ་ག་དུས་འགྲོ་ཡ་ཡིན་ག་དུས་འགྲོ་ཡ་ཡིན་ལབ་ཀྱི་འདུག་ཨ་ནི་ང་ཧབ་ཏ་གཅིག་ལ་ཁེ་ན་ཌ་འགྲོ་ཡ་ཡིན། ཨ་ནི། དེ་བྱས་ནས་ཨ་ནི་མགྱོགས་པོ་མགྱོགས་པོ་མཚོ་པད་མ་ལ་ཅིག་འགྲོ་བཞག་གོ་བསམ་སོང་ཡ། སུ་ཝེ་ཊར་ཁ་ཅིག་གྱོན་ཡོད་ལ་ང་སྦག་སྦག་ལ་གྲང་གི་འདུག་ཡ། ཨེ་འདྲ་ལངས་དེ་ནི་ད་གྲང་གི་མི་འདུག་བཊ་སྦག་སྦག་ལ་འགྲོ་ན་ཨ་ནི་གྲང་གི་འདུག་རླུང་མ་ལི་དང་། ད་ང་མེག་ཨབ་འགྲོ་ག་རེ་གོ་ཆུ་མེད་ཁ་ཅིག་ལ་ན། སྦག་སྦག་ལ་འགྲོ་ཕ་ལི་ལི་གདོང་པ་པར་དེ་ལ་ཆ་ཡི་འདུག་ར། ཨ་ནི་ང་ཨེ་འདྲ་བཞིན་འགྲོ་ཡ་ཡིན། ད་ཆོས་བཟང་ལི་འདུག་ད། ཨོ་ཨོ། ཨོ་ཆོས་བཟང་ཨ་ནི་གཅིག་ལ་དང་ཚོ་མཚོ་པད་མ་འགྲོ་ཡ་ར་དེ་རིང་། ཡ་མཚོ་པད་མ། ཨ་མ་ཡ་རོ་གདོང་པ་པར་སི་མའིལ་རེད། མཚོ་པད་མ་འགྲོ་ཡ་དེ་ཨེག་སའི་ཊེཌ་ཡོད་རེད། རེད་ཡ། ཨེག་སའི་ཊེཌ། ཆུ་ཚོད་ག་ཚོད་དེ་ནས་ནི། ང་རང་འགྲོ་ཨེག་སའི་ཊེཌ་མེད་ད། ཁྱོད་ཁྲིད་གོ་ར་ང་རང་ཨེག་སའི་ཊེཌ་བྱེད་ལ། ཁྱོད་འགྲོ་ཉེ། ང་ཏོ་བ་མཚོ་པད་མ། ཨ་ལེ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 ། རེད་རེད་རེད། ཁོ་མང་པོ་འགྲོ་ཉེ་ཟེར། ངེད་ཀྱི་མེ་མོ་རི་མཚོ་པད་མ་མང་ཆེ་ཡ། ཆའིལ་ཧུཌ་མེ་མོ་རི། མེ་མོ་རི་མང་ཤོས་མཚོ་པད་མ་རེད་ད་ངེད་ཀྱི། ཡ་ཆའིལ་ཧུཌ་མེ་མོ་རི་རེད་ར། ཨོ་ཅིག་རྒྱ་གར་ལ་བ་ཅི་པ་ན་ལ་ཡ་ཅོ། བ་ཅི་པ་ན་དང་འཚར་ལོངས་ཅིག་མང་ཆེ་ངེད་དེ་མཚོ་པད་མ་རེད། Oh, those memories are the best memories. ད་ལའིཕ་ནང་ང་ག་བ་མང་ག་བ་འགྲོ་ནར་ད་ཡ། མཚོ་པད་མ་ངས་དྲན་པ་བརྗེད་ས་མ་རེད། མཚོ་པད་མ་ཨེ་རི་ཡ་དང་ཨ་ནི་མཚོ་པད་མ་དེ་རང་ཉི་མ་བསྡད་ས། དགོན་པ་ཡོད་རེད། འོ་དེ་ནམ་ཡང་དྲན་པ་རིང་མ། རེད་རེད། དཔེ་ཡག་པོ། ཨ་ནི་དེ་ང་ཚོ་གི་ངས་སྦག་སྦག་གསར་པ་ཉོས་སོང་ཟེར། སྦག་སྦག་ཉོས་ཚར་ད། ཕའི་ནལ་ལི་ཉོས་རེད་ད། ཕའི་ནལ་ལི་དེ་ད་ཉོས་ཚར་ད། ལེན་པོ་རེད་ད་ཁོ་ལ། བུ་ལེ་རེད་ད། གང་ཞིག་སྦག་སྦག་བཏང་དུས་ཇིན་སི་ཁ་ཅིག་གྱོན་ན་རྐང་པ་ཨིན་འདྲ་ཕྱིན་བསྡད་གོ་ར་ཡ། སྦག་སྦག་བཏང་དུས་ཨིན་འདྲ་ཕྱིན་བསྡད་གོ་ར། པུས་མོ་ན་ཡི་ཁྲ་བོ་ཡ། བཊ་ཁོ་ཚོ་ན་གི་མེད་ཟེར། ཡ་ཡ་ཡ་ཡ། ག་རེ། རྩེད་མོ་རྩེ་ད་སྦག་སྦག་ཉོས་མེད་ད་ཡ། སྦག་སྦག་དེ་གཡར་རྒྱུ་རེད། རེན་སྦག་སྦག་ག་ལ་ན། ཕ་གིས་ངེད་ཀྱི་སྦག་སྦག་སྐུ་ཊི་དེ་འདི་རེད་ད། གྷ་རན་ཊི་མེད་ད་ཡ། འདི་སྦག་སྦག་དེ་འདི་རེད་ད། ཅོན་ཏ་ར་བིར་འགྲོ་ཡ་གཅིག་པོ་རེད། རེད་རེད། ཐག་ཉེ་བོ་ཉེ་བོ་འགྲོ་ཡ་རེད་ཕ་གི་འདི། མཚོ་པད་མ་འགྲོ་ད་ང་གྷ་རན་ཊི་དགོས་རེད་མེད། མཚོ་པད་མ་རྡ་རམ་ས་ལ་ཡ་ཚོ་ཡ། ཡ། ཕར་འགྲོ་ན་ཡ་ཚུར་ལོག་སླེབས་དེ་ཡ་ཚོ་ཡ་གྷ་རན་ཊི་ཡོད་མ་རེད་ད། མཚོ་པད་མ་ལྷ་དེ་ཡ་ཇོ་ཚོ་ཉི། ཡ་དུས་ཚོད་དུ་རེན་སྦག་སྦག་རེད་ཡ་དུས་ཚོད། སྦག་སྦག་ཚོ་པོ་ཚོ་ད། ཉི་མ་ལ་སྒོར་མོ་800ལ་རེད། ང་རེ་1000། ཉི་མ་ལ་སྒོར་མོ་1000། Not bad. གལ་སྲིད་ཊུ་རི་སི་ཡིན་ན་1200། ང་རང་ཚོ་ཡང་ལོ་ཀལ་མི་ཡིན་ན་ཡང་སྒོར་མོ་1000ལ། བོད་པ་ཚོ་ཡིན་ན་ཡང་ལོ་ཀལ་ཡིན་ལ་དེ་སྒོར་1000། 1000ལ། རེད་ད་འགྲོ་གས། ཉི་མ་ཡག་པོ་སྟོན་ཤག་ང་ཚོ་གཉིས་ཇ་ཀེ་ཊི་ང་ཡི་སུ་ཝེ་ཊར་གྱོན་ཁོ་ཇ་ཀེ་ཊི་གྱོན་རི་ཛན་ག་རེ་ལབ་ན་ང་ཚོ་སྦག་སྦག་བཏང་དུས་སུ་དཔེ་གྲང་མོ་ཆགས་ཀྱི་འདུག་ད། ཁ་སང་ད་ཡོད་གྲང་མོ་འདུག་ཁ་སང་ད་ཡོད་གྲང་མོ་འདུག་དེ་ཡག་པོ་ཆེན་ཤེས་ད། Okay. Ready? ད་after a long time དུ་ངས་སྦག་སྦག་བཏང་ཡ་དུས་ཚོད་རག་སོང་། རེད། ད་རྐུབ་ན་ཡི་རེད། ང་ད་སྦག་སྦག་ལ་ཆུ་ཚོད་2ལས་མང་འགྲོ་སོང་། ཆུ་ཚོད་1རྗེས་ལ་རྐུབ་པུ་ར་ན་ཡི་སི་ཊར་ཊི་བྱེད་འདུག་ཧོ་ཡ། ཡང་ང་ཚོ་བྷི་རེག་ལེན་ཇ་རོ་བཏུང་ཇུས་རོ་བཏུང་། ཨོ་མ་ཀེ་ཞེད་སྣང་ལ། ཕེབས་རོགས་བྱེད་ས་ད་ན། ཁོས་ད་ཞེད་འདུག་ད་ང་ཡིན་འདི་ཞེ་ན། ཁ་རེ་སྦག་སྦག་འདི་རིང་པོ་རོ་ཞིག་འདུག་ག་ད་ཁོས་ཞེད་ཀྱི་ཞེད་སྣང་ཚོ་ཞིག་འདུག་ང་ཞེད་ཀྱི་འདུག་ཡ་ཡ། ཨ་ནི་རྣམ་པ་ཚོ་རྗེས་ལ་སྟོན་གྱི་སྟོན་གྱི་བྱེད་གོ་ཨ་ནི་ང་ཚོ་སྦག་སྦག་འདི་བཏང་འགྲོ་ཡ་རེད། ད་ང་ཚོ་གི་མཚོ་པད་མ་ཅིག་ཇར་ནི་སྟོན་གྱི་སྟོན་གྱི་བྱེད་གོ་ར། མཚོ་པད་མ་ལ། ངེད་ཀྱི་ཕར་སི་ཊའིམ་རེད། ཕར་སི་ཊའིམ། མོ་རང་རང་ནས་ངེད་ཀྱི་ཕར་སི་ཊའིམ་རེད། ཨ་ནི་མཚོ་པད་མ་ལམ་ཁ་ཡག་པོ་འདུག་མི་འདུག་རང་ཚོ་ལ་གི་ལ་གི་བྱེད་གོ་ར། ཨ་ནི་མཚོ་པད་མ་སླེབས་རང་ཚོ་ལ་མཚོ་པད་མ་ཅིག་ཨེགས་པི་ལོར་གང་ཐུབ་ཐུབ་ཅིག་བྱེད་ཀྱི་ཊ་རའི་བེ་སི་ཊི་བྱེད་གོ་ར། རེད་རེད་རེད། མཚོ་པད་མ་ལ་གནས་མཇལ་ས་ཆེན་པོ་ཆེན་པོ་ཡག་པོ་ཡོད་འདྲ་ཡོད་རེད་པ་ཟེར། གནས་ཡོད་རེད། ཨ་ནི་མེན་གཙོ་བོ་རྩ་ཆེན་པོ་རེད། ཡོད་རྩ་ཆེན་པོ་རེད། ལོ་རྒྱུས་དམིགས་བསལ་ཧ་གོ་མ་ད་ཡ་ཉམས་མྱོང་ཡོད་ད། ཧ་གོ་ས་ཡོད་པ། ཡ་ཡ། ཨ་ནི་ལམ་ཁ་སྟོན་གོ་ར། རང་ལམ་ཁ་དང་འདི་ཚོ་ཡ་གལ་ཆེན་པོ་ར། མི་ལ་ཡུ་ཊུབ་བཟོ་དུས་ཙམ་པ་ཡ་རང་ཚོ་ལ་ཕལ་ཆེར་ཐོན་ན་བསམ་གྱི་འདུག་ར། འོ་ཅི་ནི་ང་ཚོ་གི་ད་འགྲེལ་བཤད་རུ་རྒྱག་ཐུབ་ཀྱི་ཊ་རའི་བྱེད་ཀྱི་ཡོད། ཁོ་ཡུ་ཊུབ་བཟོས་དུས་རྟག་པར་ག་བ་འགྲོ་ན་པས་འོ་དེ་འགྲེལ་བཤད་ཅིག་རེད། ག་བ་ལ་བསྡད་ན་འདི་ག་སུ་འདུག་དེ་ལ་འདི་འདྲ་འགྲོ་ན་བྷ་སི་ག་ཅིག་པེ་ཤ་ཡི་ག་སུ་འདུག་འོ་དེ་ཁོ་ཡག་པོ་རེད། Okay, I see you. ད་ང་ཚོ་ལམ་ཁ་ལ་སི་ཊོབ་ཕྱིན་ནས་ཁ་ལག་ཟ་ག་ལེ། ཝེ་ཇི་ཁ་ལག་རག་གི་འདུག་ཟེར་ད་ཁ་ལག་ཡོད་ཞིམ་པོ་ད། ཁ་ལག་ཡག་པོ་རེད་ལེ། ཁ་ལག་གོང་ཁེ་པོ་ག་ཚོད་ཟ་ས་རེད། གོང་ཁེ་པོ་རེད་ར། ག་ཚོད་ཟ་ས་རེད་ལ། སྒོར་མོ་70། ཨེ་པེག་སྒོར་མོ་70་ལ་པོ་ག་ཚོད་ཟ་ས་འདུག་ནོན་ཝེཇ་ལ་ག་ཚོད་རེད། ནོན་ཝེཇ་ལ་སྒོར་མོ་150་ཟིན་གྱི་རེད། 150་ལ་ནོན་ཝེཇ་ག་ཚོད་ཟ་ས་ཡོད་ལ་ཟེར། ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་རེད། ཨ་ནི་ལམ་ཁ་སི་ཊོབ་བྱེད་ར། གྲོད་པ་ལྟོགས་སོང་། ཁོ་དེ་ཁ་ལག་དེ། འདི་ཏ་རི་ཏ་རི་ཡོད། ཞོ་ཡོ་གོལ་འདྲ་ཡོད། འདི་ཆོ་ལེ། All right. དཱལ་ནག་པོ། ཨ་ནི་ཅ་ན་ནག་པོ། ཅ་ན་སེར་པོ། དཱལ། ཡ་ཞིམ་པོ། ཞིམ་པོ་དང་། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་འདི་སླེབས་སོང་ར། འདི་ལ་ག་ལ་འདི་ས་ཆ་མིང་ག་དུས་ནས་དྲན་པ་དེ་ན་ལ་འདྲ་བོ་ལབ་ཡོད་རེད་ཡ། འདི་ལ་ཡ་ང་ཚོ་ན་ལི་འདྲ་བོ་དང་ད་མཚོ་པདྨ་འགྲོ་མཁན་དང་འདི་ཚོ་ཡོད། འདི་ལ་ད་དྲན་པ་མང་ཆེ་དེ་འདི་རི་མ་ཕེབས་གོ་ར། ཨ་ནི་འདི་ལམ་ཁ་ཕྱེད་ཀ་སླེབས་པ་དང་བོད་ནས་མཚོ་པདྨ་འགྲོ་ར། འདི་ལམ་ཁ་ཕྱེད་ཀ་སླེབས་ཀྱི་རེད། ཨ་ནི་ལམ་ཁ་ཕྱེད་ཀ་ལ་ང་ཚོ་ཇ་བཏུང་པོ་ཀོ་ར་འདྲ་ཟ་དེ་ད་འདི་བསྡད་ས་ཡོད་ཡོད་རོ་ཆ་བོ་ར། མི་མང་འདི་ལ་ཁ་ལག་ཡོད་ཚང་མ་ར་གོ་ར་ཇ་ཡོད་ཞིམ་པོ། ཨ་ནི་རོ་ཡ་ཇ། ཇ་ཡོད་ཞིམ་པོ་ཁོ་ཚོ་ཇ། ཇ་ཡོད་ཞིམ་པོ། ཇ་ཡོད་ཞིམ་པོ་རེད། འོ་མ་འོ་མ་གི་འོ་མ་བླུགས་འོ་མ་ཡོད་མང་པོ་བླུགས། ཡ། ཨ་ནི་ཡ། པ་ཀོ་ར་ཡག་པོ་རེད། ང་ཚོ་པ་ཀོ་ར་ཟ་མེད་དེ། གྲོད་ཁོག་རྒྱག་ཡ་རེད་འདི་ཁ་ལག་ཟ་ཡིན་པ། ད་ཅི་ཕ་གི་ལ་སྒོར་མོ་70་ལ་ཁ་ལག་all you can eat ཡ་ག་ཚོད་ཟ་ས་འདུག་ཡོད་ཞིམ་པོ་འདུག་སྣ་ཁ་ཨེ་འདྲ་མང་པོ་འདུག་ཝེ་ཇི་ལ། ཡ་ཡ། ནས་འོ་ནི་ཟ་ར་གྲོད་ཁོག་རྒྱག་བསྡད་ཤག་ཨ་ནི་ད་ཨམ་པ་བཙོང་འདུག་ཨམ་པ་དང་ཨམ་པ་བུ་ལ་སི་པན་རོ་བླུགས་སྤྲད་འདུག་འོ་དེ་འོ་དེ་ཉོས་ཡིན། འོ་དེ་ཁྱེད་རྣམ་པ་སྟོན་འོ་ར་ཁྱེད་ཚོའི་ཕྱི་ལོགས་མི་རོ་ནི་ཧ་གོ་ར་ཡ་འདི་སི། ཟ་ཡ་འདུག་པ་ལས་ཅོ། ཨ་ནི། ཨོ་ཁོང་གིས་ཏག་ཏག་རོགས་སྐྱོར་ཡ། So let's go. Babe, babe. अरे हैं? अभी देता हूँ मैं एकदम से यार। भैया, एक अम्बा देना। अच्छा वाला दो, हाँ, मीठा वाला। मीठा वाला। 10 का। दो दो, दो। 20 का कर दूँ? हाँ, हाँ। सिर्फ दो चाहिए, दो। अभी खाने के लिए। दो ही? हाँ। 10 का। इसमें ये डालोगे ना? कुछ ये भी ऐसे ही खाते हैं? नहीं, ये सब्जी है। हाँ, सब्जी है ना। ང་ཞེས་སྐད་དེ། དེ་ལ་འདི་ཨིས་ཀུས་बोलते हैं ना? हाँ। འདི་ང་ཞེ་དྲག་ཞེ་དྲག་དགའ་ཡི་མེད། ང་ཚོ་ཨ་མ་ཡོད་དགའ་བོ་ཡོད་རེད་འདི་ལ། ཅི་ཀེན་བུ་ལུན་སུའི་རེད། ང་ད་ཞིམ་པོ་མི་འདུག་ཨམ་པ་དེ་ཚོ་ཡག་པོ་མ་བཏང་ན་ཡ་འབུ་འདུག་ད་ཧའོ་གི་ཨམ་པ་ཨེ་འདྲེ་ཨེ་འདྲེ་འགྲོ་ཨམ་པ་ག་དུས་པས་ནི་མ་ཟ་རོ་ཞིག་དེ་འདྲའི་འབུ་ལ་ཁ་ཆེན་ཟ་ཡི་ར་འབུ་འདུག་འབུ། འབུ་ཨེ་འདྲེ་འགྲོ་གི་འདུག་དེ། ཁོ་ཡི་ཞིམ་པོ་འདུག भैया, आपका नाम क्या है भैया? गगन सिंह। हाँ? गगन सिंह। गगन सिंह। हाँ जी। हाँ, बहुत अच्छा नाम। Lemon བླུགས་ད་ལེ་མོན། ལེ་མོན་སིར་སོ། ཨོ་ཞིམ་པོ་ཡོད་འགྲོ། ཨ་ལས་མི་ཨེ་འདྲ་མང་པོ་འདུག་པ་ཀོ་ར་བཙོང་གི་འདུག་པ་ཀོ་ར། པ་ཀོ་ར། ཨ་ནི་གཅིག་ག་རེ་འདུག་ལགས། ཅ་ན་ནག་པོ་འདུག་ང་ཅ་ན་ནག་པོ་ཡོད་དགའ་བོ་ཡོད། འདི་ང་ཡོད་དགའ་བོ་ཡོད། But གྲོད་ཁོག་རྒྱག་དེ་next time. ཡ་ཕ་གིར་ཨམ་པ་ཡག་ག་འདུག་ཡར་ཤན། That's okay. Oh, thank you. དེ། Yummy, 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 yum. ཤེ་བེབ་ཊྲའི་བྱེད་ད། ཁོ་འདི་ཞེ་དྲག་ཟ་མ་མྱོང་ཟེར་ར། ང་ཚོ་བེ་ལ་ཀུ་པི་མི་ཡིན་ན་པུ་ར་ཡོད་དགའ་བོ་ཡོད་རེད་འདི་ལ། Cheers. Yeah. Cheers. འདི་རེད་ཤག་འདི་ལ་ག་ལེ་རེད། Black salt. Black salt. ཀ་ལ་ན་མག་ལ་ཡོད་ཤག་ད་འོན་ཏེ་ཕུ་རུ་ཊི་བླུགས་ན་ཡོད་ཞིམ་པོ་འདུག་དེ་རང་རེད་ཤག་ཁོ་ལ་ཞིམ་པ་མི་འདུག Hello. Okay, guys. ད་ང་ཚོ་མཚོ་པདྨ་ལ་ད་ལྟ་སླེབས་ཚར་རེད། ཆུ་ཚོད་ག་ཚོད་འགྲོ། མ་ཆུ་ཚོད་ག་ཚོད་བྱས་སོང་། ཆུ་ཚོད་3་དུ་མ་ཆུ་ཚོད་4་འགོར་སོང་། ཆུ་ཚོད་4་འགོར་སོང་ར། ནི་ཕའི་ནལ་ལི་ང་ཚོ་དེ་སླེབས་ཚར་ཆེ་རི་རྩེ་རྩེ་ལ་འདུག་ར་ཡ། ཨ་ནི་ད་སྐྲ་པུ་ར་ཅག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 ་ད་ལྟ་མོ་ད་མགོ་བཀྲུ་གི་ཡོད་རེད་ཡ། མགོ་བཀྲུ་གི་ཡོད་རེད། གདོང་པ་ཅིག་ཚོ་མ་ གདོང་པ་པུ་ར་ཐལ་ལ་ཐལ་ལ་འདུག་ར། ད་ ང་ཡ་ད་ལྟ་གདོང་པ་བཀྲུ་ཚར་ཟིན་ར། ད་ཅི་ང་སླེབས་དུས་ཙམ་པ་ཡ་མོ་འདི་པུ་ར་ནག་པོ་ནག་སོང་། ཐལ་ལ་དང་དེ་ཡ་ད། མི་ལོགས་ཀ་འགྲོ་མཐོང་གི་འདུག་མི་གཞན་པ་འགྲོ་མཐོང་གི་འདུག་མིག་ཤེལ་ནི་ཁོ་ཡིན་པ། མིག་ཤེལ་ཅིག་མིག་མ་བ་བྱ་ཡ། འདི་ཚང་མ་ནག་པོ་འགྲོ་ཚར། ཐལ་ལ་འགྲོ་ཚར། མོ་ཡ་གཅིག་པུ་ཅིག་ཡང་ཁྲུས་གས་ཚར་ཟིན། ད་ང་ཚོ་ཡ། ཕྱི་ལོགས་སྒོ་ད་ཁ་ལག་ཟ། ཡང་ཁ་ལག་ད་ཅི་ཉིན་མོ་ལ་ད་དེ་ལས་རེད་ཁ་ལག་ཟ། ཨ་ནི་ནོ་ད་འདི་ད་ལྟ་ད་གཟུགས་པོ་བཀྲུས་ར་མ་ཟ། ད་ང་ཚོ་གདོང་པ་གཅིག་པོ་བཀྲུས་ཡིན། གཅིག་པོ་གཅིག་པོ་ཁ་ལག་ཟ། དགོང་དག་ཤ་ཟ་ད། ཨ་ནི་ནང་ལས་གཟུགས་པོ་བཀྲུས་ཉ། ཨ་ནི་སང་ཉིན་ང་ཚོ་བི་ཌིའོ་བྱས་ཡིན་ར། རེད། ཨ་ནི་ང་ཚོ་ད་ལྟ་དང་པོ་ཉིད་ལ་སྐོར་ར་གཉིས་བརྒལ་ར། དེ་ཅག་ལ་ནི་དེ་ཨ་ནི་སྒོ་ད་ཁ་ལག་ཟ། ཨ་ནི་ཚ་བའི་མ་ཕྱི་ལོགས་དེ་ངས་སང་ཉིན་སྟོན་འོ་ར། སང་ཉིན་ཞོགས་པས་ཞོགས་པས་ལ་སང་ཉིན་ཞོགས་ཀ་ཞོགས་ཀས། ཞོགས་པ་སྟོན་གོ་ཞོགས་པ་མ་རེད་ཞོགས་ཀས། མོར་ནིང་། སང་ཉིན་ཞོགས་ཀས་ཨ་ནི་མི་ཚང་མ་ལ་མཚོ་པད་མ་སྟོན་གོ་མཚོ་པད་མ་མཐོང་མ་མྱོང་ན་ཡོད་སྙིང་རྗེ། ད་ལྟ་ངས་ག་ཚོད་མཐོང་རྒྱུ་འདུག་ཡོད་སྙིང་རྗེ་འདུག་ད། ཡིན་ན་ཡང་ད་ང་ཚོ་རུམ་གྱི་ཕྱི་ལོགས་ངས་ཏེས་བྱེད་འོ་ར། ཕྱི་ལོགས་ནས་ང་ཚོ་ཕྱི་ལོགས་སྟོན་སྙིང་རྗེ། གུ་རུ་གུ་མཇལ་རེད་འདུག་ར། གུ་རུ་མཇལ་སྐུ་ཆེན་པོ་བྱེད་རེད། ཨོ་ཡོད་སྙིང་རྗེ། ཨ་ནི་མཚོ་མཐོང་གི་འདུག་མཚོ་པད་མ་ཡ། ད་ངས་ཕྱི་ལོགས་ད་ལྟ་ཕྱི་ལོགས་སྟོན་བྱེད་འོ་ལ་ནི་ད་ལྟ་ཕྱི་ལོགས་ནག་ཁུང་རེད་ཡིན་ཡག་པོ་མཐོང་མ་རེད། ངས་ནས་མཐོང་ཡིན་ན་ཡང་ཕུལ་ཊ་རའི་བྱེད་འོ་ཡ། ཕྱི་ལོགས་སྟོན་ཡ་ཅིག་རེད། ད་ལྟ་ང་ཚོ་བསྡད་ས་གོ་ག་བ་དེ་ལ་ན་འབྲི་གུང་། དགོན་པ་འདྲ་བོ་ཅིག་འདུག་འབྲི་གུང་འབྲི་གུང་བཀའ་བརྒྱུད་དགོན་པ་ཅིག་དེ་རུམ་རེད། གེ་སི་ཊི་ཧའུ་སི། ཨ་ནི་རུམ་དེ་ལ་སྒོར་མོ་600་ལ། 600། ཨོ་ཡག་པོ་ད། Only 600, 600 ལ། 600 rupees. ཨ་ནི་དེ་རུམ་ཨེ་འདི་རོ་ཡོད། ད་ཉལ་ཁྲི་གཅིག་དེ་ལ་ཡོད་རེད། ཉལ་ཁྲི་གཅིག་དེ་ཡོད་རེད། ཨ་ནི་ཉལ་ཁྲི་ཌབ་བལ་དགོས་ན་ཌབ་བལ་དེ་སྦྱར་དེ་སོང་འགྲིག་གོ་རེད་ཡ། ཨ་ནི་ཊི་ཝི་འདུག་ཊི་ཝི་འབར་གྱི་ཡོད། འདི་ང་ཧང་མེད་ན་ཅེག་བྱེད་མེད་ར། ཊི་ཝི་ལ་ང་ཚོ་ནམ་རྒྱུན་ལྟ་གི་མེད། ཨ་ནི་མཉམ་དུ་ད་ངས་རང་ཚོ་ལ་ཕྱི་ལོགས་དེ་སྟོན་ཞིག་ར། ད་ལྟ་ནག་ཁུང་ཆ་ཡ་ཆ་འདུག་ད་ཡིན་ན་ཡང་། ཡ། སྟོན་ཞིག་བ་ད་ཚུར་མ། ཀེ་མ་ར་ཨ་ལོ་ཡན་ཆད་ཡོད་སྙིང་རྗེ། འདི། ཝའོ། ཡ་སྙིང་རྗེ་འདུག་ད། ཨ་ནི་གུ་རུ་སྐུ་དེ་རེད་ཡ། གུ་རུ་སྐུ་ཆེན་པོ་ཅིག་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་ཨ་ནི་དེ་མཚོ། མཚོ་ཡོད་སྙིང་རྗེ། འདི་པུ་ར་མཚོ་རེད། འདི་ཚོ་ད་འདི་ཨ་འདི་རའུན་ཌི་ད། འདི་ཚང་མ་མཚོ་རེད། ཨ་འདི་ཨེ་མ་ཝ་ཀེ་ཧྥེ། ཨ་འདི་འདི་ཚང་མ་རུམ་རེད། ཨ་ནི་ཕྱི་ལོགས་ད་མེན་འདི་སང་ཉིན་སྟོན་འོ་ལ་ན་ནག་ཁུང་ཆ་འདུག་ཨ་ནི་ཕལ་ཆེར་གཙང་མ་ཐོན་ན་ཧ་གོ་མ་ར་རང་བཟོ་ར། ཨ་ནི་སང་ཉིན་སྟོན་འོ། སང་ཉིན་ཕལ་ཆེར་ནམ་ལངས་ཨ་ནི་གཙང་མ་གཙང་མ་མཐོང་གི་ར། ནག་ཁུང་ལ་ཡ་སེའུ་སི་ར་ཐུག་མ་ར། ཨ་ནི་ཡ་ཡ། ཨོ་ཁེ། ད་ང་ཚོ་སྐོར་ར་སི་འགྲོ། See you soon. Tomorrow morning. Good morning, guys. ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཞོགས་ཀས་ཆགས་སི་ར། མདང་དགོང་ང་ཚོ་ཆུ་ཚོད་ག་ཚོད་སླེབས་སོང་། ཆུ་ཚོད། མདང་དགོང་ཆུ་ཚོད་ག་ཚོད་སླེབས་སོང་། མདང་དགོང་ང་ཚོ་དང་པོ་ཅིག་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི། Have a nice day. ད་ང་ཚོ་དེ་རིང་ཉི་མ་དང་པོ་སླེབས་རེད། ད་དེ་རིང་ཉི་མ་དང་པོ་རུ་ཆགས་རེད། རེད། དང་པོ་རེད། དེ་ང་ཚོ་ཨོལ་མོ་སི་ཆུ་ཚོད་7་པ་རེད། 6་པ་རུ་ཆུ་ཚོད། ཏིས་ལེཊ་སླེབས་ས། ཚུར་སླེབས་དུས་ཏིས་ནག་ཁུང་ཆགས་ས་ཞིག་ད། ཨ་ནི་ང་ཚོ་ཁ་ལག་འདྲ་བོ་ཟ། སྐོར་ར་འདྲ་བོ་ཏིས་འགྲོ་ཡིན། ཨ་ནི་ནག་ཁུང་རང་ཚོ་བི་ཌིའོ་བྱས་མ་རེད། སོ་ཨ་ནི་ད་གོ་ཅི་ང་ཚོ་བི་ནི་ཚུར་མ་སླེབས་ར་ལ་ཁ་ག་དུས་དུ་ལ་ན་འགྲེལ་བཤད་ཅིག་རྒྱག་དགོས་ར། ཕན་ཐོགས་ར་ཁ་རེད་རེད་རེད། མེན་ཕན་ཐོགས་ར་མི་མང་ལ། ཨ་ནི་ལ་ཁ་འདི་དུ་སྐད་འགྲེལ་བཤད་ཅིག་རྒྱག་དགོས་རེད། ལམ་ཁ། ད་མོ་ཧང་མ་ལམ་ཁ་ཕྱེད་ཀ་ཡག་པོ་འདུག་ར། ཕྱེད་ཀ་ཡོད་ཞིག་ལ་སོགས་འདུག་ར། འོ་དེ་ལ་པུ་ར་དེ་ལ་ནི་ཆུ་ཚོད་1་ས་ཨེ་འདྲ་ལམ་ཁ་ལ་དགའ་ས་ཨེ་འདྲ་ལམ་ཁ་ཡོད་སློ་ཨེ་འདྲ་ཕྱིན་འགྲོ་ཡ་རེད་ཤི། ཡོད་སློ། ལམ་ཁ་ཨེ་འདྲ་འདུག་ར། བེད་ནས་ང་ཚོ་ཇ་འཐུང་ས་ཞིག་འདུག་ནང་ལ་ལ་ཡོད་རེད། འོ་དེ་བར་དུ་ལམ་ཁ་ཡག་པོ་འདུག་ད། ནང་ལ་ནས་ནང་ལ་ནས་མ་འདི་བར་དུ་ལམ་ཁ་ཡོད་འདི་དུ་ཐལ་ལ། པུ་ར་ཐལ་ལ་རེད་ད། ང་ཚོ་གདོང་པ་པུ་ར་ཡ་ཐལ་ལ་ཡོད་ཤེ་ན་ཚོ་ཤ་ང་ཚོ་ཤ་ཟེར་དུང་ངོ་མ་ཤེས་རོགས་ཆ་ཟེར། ཨོ་ཡོད་ཤེ་ན་ཚོ་ཤ་ཟེར། ཨ་ནི་མ་འདི་ནས་ཚོ་པད་མ་བར་དུ་ཡ་ལམ་ཁ་ཕྱེད་ཀ་ཡག་པོ་འདུག་ར། ཕྱེད་ཀ་འདུག་ད་ཧའི་ཝེ་སྨྱོན་པ་འདྲ་པོ་ཟེར་ར། ཨོ། ཨ་ག་ར་འགྲོ་གི་འགྲོ་ཚོ་ལས་ཟེར་ར། ཨ་ནི་ཡ་ལས་ཀ་ཚོ་པད་མ་ལམ་ཁ་འདི་ལམ་ཁ་ཕྱེད་ཀ་ཡ། ཚོ་པད་མ་མ་སླེབས་བར་དུ་ཡང་དེ་ཟིག་འདི་འདུག་ཡང་ཁ་ལོ་རེད། ཡང་དེ་ཆུང་ཆུང་ཡང་དེ་ལམ་ཁ་བཟོ་སྡོད་ཀྱི་རོ་དེ་ཐལ་ལ་འགྲོ་འདུག་ཨེ་འདིར་ཟེར་ལམ་ཁ་ད་ཨོལ་མོ་སི་ད་སྦག་སྦག་ཁྱེར་ན་ཏོ་དུག་ལོག་ད་པུ་ར་ཚོ་ཆེར་ཟེར་ཡ་ཁྱེར་སླེབས་ན་ཡང་ པག་པ་རོ་ཡོད་ན་ཨེག་སི་ཊྲ་གོས་ཐུང་ཨེག་སི་ཊྲ་ཇེ་ཀེ་ཊི་ཨེག་སི་ཊྲ་ག་རེ་ནས་ཁྱེར་ཡོད་ནས་ཡོད་ན་ཡ། ང་ཅི་ད་ལེ་གིང་པུ་ར་དེ་ལ་ཨེ་ནས་ཅིག་ར་དེ་ལ་ཐོབ་ཐོབ་ལ་ཐོན་གྱི་འདུག་མོ་ཊ་འགྲོ་ཡོད་ན་ཡ་ཨ་ནི་ཡིན་གཅིག་མིན་གཅིག་ད་ཉི་མ་གཅིག་གཉིས་བསྡད་ན་ཏུ་སྡུག་ལ་བརྗེ་པོ་རྒྱག་མི་འདུག་བརྗེ་པོ་རྒྱག་ལི་ར། རེད་རེད་རེད། ཨོ་ཁེ། པག་པ་བཏང་ན་ད་མྱང་ཤོང་། སོ་ཨ་ནི། ད་ང་ཚོ་འདི་མཚོ་པདྨ་ང་ཚོ་གི་ས་ཆ་དེ་ས་དེ་ལ་ཡོད་རེད། ད་ལྟ་ཞུ་གི་ད་ལང་གཟུགས་པོ་བཀྲུ། ཆུ་གྲང་མོ་སླེབས་མི་འདུག་བསམ་སོང་ར་ཡ། བཊ་ཡང་ཏོག་ཙམ་ཆུ་གྲང་མོ་སླེབས་སོང་ད། རེད། ཨེ་འདྲས་སོང་བ་དེ་སྐྱོ་སྐྱོ་ཆགས། ཨེ་འདྲས་ལག་པ་བཅངས་དེ་ར་ལག་པ་ན་ཡོད། ཨ་ནི་ཆོས་བཟང་ལགས། ག་རེ། དེ་ཁྱོད་ཀྱི་ཉི་མ་ལེན་པ་childhood memories དེ་ད་མཚོ་པདྨ་རེད་ལེན་པ། ཨ་ནི་ཁྱོད་ང་ལ་ཅིག་བསྟན་པས། ཉི་མ་ཁྱོད་ད་ཉི་མ་གྲྭ་པ་ར་ཆུང་ཆུང་སྐབས་སུ། ང་ཆུང་ཆུང་གྲྭ་པ་ར། ཆུང་ཆུང་སྐབས་སུ་ཁོ་གྲྭ་པ་རེད་དོ་ཡ། དགོན་པ་འདི་རང་རེད། ཨོ་དགོན་པ་འདིར་ལ་ཁོ་ཡི་མཚོ་པདྨ་རེད་ལ་ས། འདི་དགོན་པ་ང་ཚོ་རུམ་འགྲོ་འདི་དང་། ཨ་ལས་འདི་རང་རེད། འདི་ང་ཚོ་བླ་མ་དབོན་སྤྲུལ་རིན་པོ་ཆེ་དགོན་པ་རེད། ཨ་ནི་འོ་འདི་གི་འདི་རེད། གེ་སི་ཧའུ་སི། གེ་སི་ཧའུ་སི་ཡ། གེ་སི་ཧའུ་སི་ཡ། ད་ལྟ་བླ་མ་དབོན་སྤྲུལ་རིན་པོ་ཆེ་སྐུ་གཤེགས་ཚར་རེད། ཨ་ནི་ད་ལྟ་དབོན་སྤྲུལ་རིན་པོ་ཆེ་གི་སྲས་ཡོད་རེད་ཡ། སྤྲུལ་སྐུ་ཀརྨ་རཏྣ། ཨ་ནི་ཁོ་རང་ཤི་ཡོད་རེད་རིན་པོ་ཆེ། ཨ་ལས་ཨ་ནི་ཁྱོད་ཀྱི་ཉི་མ་ག་ལ་ཡོད་ད། བསྡད་ས་ཡོད་ཡ། ཆུང་ཆུང་སྐབས་སུ་ད་བསྡད་ས་རོ་ཡོད་ར་ད། དགོན་པར་འདི་གྲྭ་པ་ཆུང་ཆུང་ཆུང་ཚང་མ་བསྡད་ས་འདུག་ཡ། འོ་འདི་དེ་ལ་ཡོད་རེད། ད་ལྟ་ཡོད་རེད། ཡོད་རེད། སྟོན་མེད་ང་ཚོ་ལ་ཅིག་སྟོན་བ་འགྲོ་ག་རེ། ཡ། སྟོན་ལ་ག་རེ་མ་སོང་། ཨོ་མ་ཆེ་ཨ་ནི་རང་ཁྲིད་འགྲོ། ཡ་ཅི། ཨོ་ཁེ། ཇག་པོ་ཇག་པོ་འབོ་ད་བྱས་ན་ཚོ་ཞུ་བསྡད་དེ། ཁྱེད་ཏང་གི་སྟོན་འོ་ར་ར་གའི་སི། མོ་ཞུ་ལྟ་ཡ་ལ་སི་ད་ལྟ་འོ་ར་ཨེག་སའི་ཊེཌ་ཆགས་ད་ག་བ་ག་འདྲས་ཁོ་ཅི་བསྡད་ས་ག་འདྲས་མི་ལྟ་བ། ཆུང་ཆུང་དེ་གྲྭ་པ་རེད་ད་ཡ་ནི་ང་ངོ་ཚ་མེད་ད་ཁ་ཤས་ཡང་གྲྭ་པ་ཡིན་ལ་ངོ་ཚ་ད། ག་ངོ་ཚ་ཡོད་ར་ཡ་ག་ངོ་ཚ་ཡ། གྲྭ་པ་ཡིན་ཨ་ནི་སོ་སོ་གི་སྐོར་ཟ་ཡོད་རེད། འདི་ལ་ག་རེ་ངོ་ཚ་བ་རེད། ཨོ་དེ་ཐང་གི་སྟེང་འོ་དེ་ཕའི་ནི་དེ། དེ་རེད་བླ་མ་གཅིག་དོ། གྲྭ་པ་འདུག་འདི་ལ། ཁོ་ཚོ་འདི་བྱེད་འདི་བྱེད། དེ་སྐུ་པར་བྱིན་དེ། ཨོ་དེ་ཁྱེད་ན་གའི་སི་ར་ཟོ་ལ་སྟེང་འོ་ར་མཉམ་དུ། འདི་ད་འདི་དགོན་པ་འདི་རེད་ཨ་ལ་འབྲི་གུང་བཀའ་བརྒྱུད་དགོན་པ་རེད། ང་འདི་བླ་མ་དབོན་སྤྲུལ་རིན་པོ་ཆེ་རེད། འདི་ཁོ་རང་གི་དགོན་པ་རེད། ཁོང་གི་དགོན་པ། ཨ་ནི། འབུ་ལ་དུ་འདྲ་རང་བར་ནང་ལོགས་ཅིག་ཆེད་དུ་ཚོགས་འདུ་འགྲོ་ཚོད། འདི་ངའི་དགོན་པ་རེད་ཡ། ངའི་དགོན་པ་ང་ཆུང་ཆུང་དེ། བི་ཌིའོ་བྱ་ཡི་རེད། ཡ་ཡ་འདུག་ཨོ་ད་ངས་ཁྱོད་འགྲེལ་བཤད་ཡོད། Oh my god མཚོ་པདྨ་ཡ་ཡི་སྙིང་རྗེ་འདུག་ཚང་མ་ལོ་མཚོ་པདྨ་ལ་ཡིན་གཅིག་མིན་གཅིག་ཉི་མ་གཅིག་ད་སླེབས་འདུག་མཇལ། ནི་དགོན་པ་རེད་ཡ། འབྲི་གུང་དགོན་པ་འདུག་ཨ་ནི་ང་སྔོན་མ་དེར་འདིར། དེ་ལ་རུམ་ཁང་པ་ཆེན་པོ་ཞིག་འདུག་འདི་བར་ཨན་ཌར་གྷ་རའུན་ཌི་ཡོད། ཨ་ལས། ང་ཚོ་དེ་ཚོ་ང་ཚོ་དེ་ཚོ་ཕྲུ་གུ་ཆུང་ཆུང་ར། ཕྲུ་གུ་ཚང་མ་ཆུང་ཆུང་ཆ་ཚང་མ་འདིར་འདི་བར་ལ་ཡོད། ད་དེ་ཚང་འདི་བན་ཆ་ཚ་རེད། ཧོ་སི་ཊེལ་འགྲོ་ར་ད་ཧོ་སི་ཊེལ། ཧོ་སི་ཊེལ་འགྲོ་རེད། ཨོ་ཉིས་ཁྲི་ཉིས་ཁྲི་ཌབ་ལ་ཌབ་ལ་ཡོད་ཡ། ཨ་ལས། འདི་ས་དཔེ་ཡག་པོ་རེད། ད་ནང་ལོགས་ཡོད་ཡ་ཁྱིམ་བདག་པོ་ཡོད་རེད། ཨ་ནི་འདི་རྗེས་ལ་ང་ག་པར་རོ་གོ་ཡ། འདི་རྗེས་ལ་ང་འདི་སི་ནི་ཡར་ཆགས་ར། ལོ་དེ་ཞིག་ཆེ་ཆེ་ཚོ་ང་འདི་སྡེ་བ་ཆེ་འདིར། ཧོ་རེད། ཉི་མ་དེ་ང་ཉི་མ་དེ་ལ་བསྡད་དགོས་རེད། འདི་དུས་ཁང་པ་དེ་ཡོད་མ་རེད། དེ་ལ་བསྡད་དགོས་རེད། འདི་ཚང་མ་འདིར་རུམ་རེད། ཤར་ཤར། འདི་ཤར་རེད། འདི་མཆོད་མེ་ལྷ་ཁང་རེད། མཆོད་མེ་སྤར་ས་རེད། ཨོ་ཁེ། ཉི་མ་དེ་མཆོད་མེ་ལྷ་ཁང་རེད། ཨ་ལས། ང་ཚོ་འདི་ལ་ད་འདི་བ་ལ་ངའི་རུམ་ཡོད་རེད། འདི་བ་ལ་ཡ། འདི་རེད། ད་ཁྱོད་རུམ་ག་ཚོད་ཡོད་རེད། དེ་འདུག་དེ་འདུག་ཨོ། ག་འདུག་རུམ་མང་པོ་ཡོད་རེད། ཨ་ལས། ཆེར་ཆེར་ཆེར་དེ་རུམ་གཅིག་ད་ང་ཚོ་ལོ་ཁ་ཤས་ད་ང་ལོ་མང་ཆེ་ད་ང་ལོ་ཆུང་ཆུང་དེ་ང་དེ་རང་དེ་རེད། ང་ལོ་ཆུང་ཆུང་ལོ་ག་ཚོད་ལོ་9་10་འདྲ་བོ་ནས་ང་དེ་རེད། ལོ་ཁ་ཤས་དེ་རེད་དེ་ལ། འདི་ནང་ལོགས་ལ་ང་ཆེན་པོ་དེ་ཆགས་ཀྱི་ཆགས་ཀྱི་ང་ཨ་ནི་རུམ་བས་དེ་བརྗེ་པོ་རྒྱག་གི་རྒྱག་གི་བྱས་ཡོད་རེད། ཨ་ནི་དེ་ངས་སྟོན་ཡིན་ར་མོ་རང་ལ། ད་ཁོ་ཆུང་ཆུང་ནས་ད་ཆུང་ཆུང་ལ་ང་ད་དུས་ར་ཡ་ལོ་ག་ཚོད་ཏག་ཡོད་ལན་པས་ཁྱོད་དེ་ག་ཚོད་ཏག་དེ་ཡིན་ལ་ཡིན། 9་ནས་ལོ་15། ཨ་ལ་9་ནས་15་ལ་ད་འདི་ཊའིམ་དེ་ང་ཚོ་པུ་ར་མེ་མོ་རི་བཟོ་ཡ་རོ། དེ་ལ་འདི་ངས་ལ་ད་ང་ཚོ་ལོ་ག་ཚོད་ལོ་5་6་དེ་མ་ད་མེ་མོ་རི་བཟོ་ཡི་མ་ར་ང་ཡ་དྲན་པ་མི་འདུག་བཊ་ལོ་9་10་ཡོད་དུས་སྐབས་སུ་ད་རི་ཡལ་མེ་མོ་རི་སི་དྲན་པ་དེ་ཡ་དེ་ཚོ་པུ་ར་ཁོ་དེ་ལ་འདི་སྐྱེས་པ་རེད། ད་ངས་ཀྱི་མེ་མོ་རི་སི་མང་ཆེ་དེ་རེད། ད་ངས་ང་ད་ངས་འཚར་ལོངས་བྱས་ཚེ་དེ་རེད། འདི་རྗེས་ལ་ང་དྷ་རམ་ས་ལ་འགྲོ་རེད། དྷ་རམ་ས་ལ་ལ་ངས་དེ་མེ་མོ་རི་སི་ཡོད་རེད། ད་ངས་དེ་ལ་ར་སྤུ་གུ་པུ་ར་ཆུང་ཆུང་འགྲོ་འདུག་གུ་ལ་ཡ། སྤུ་གུ་ཆུང་ཆུང་དེ་ཚོ་ཡིན་ཟེར། ནང་ལོགས་ད་ལྟ་ཅིག་ཚོགས་འདུ་ཟེར་ཡ། ཚོགས་པ་དུ་གསུམ་དུ་ཅིག་མི་ཊིང་འདྲ་བྱེད་དེ་ཟེར། ཤོར་མེད། ད་འགྲོ་ང་ཚོ་སྐོར་ར་ཅིག་རྒྱག་བྱ་དང་འགྲོ། ཨ་ལ་ལ་སྐོར་ར་རྒྱག་ཡ་རེད། སྐོར་ར་ཅིག་རྒྱག་བྱ། ཁོ་སིམ་པོ་ད། དཔེ་མི་སྲིད་པི་སི་ཕུལ། ཚོ་ཕན་མ་སྙིང་རྗེ་ཁྲེལ་འདུག་ད་ད། དགོན་པ་བླ་མ་ཡོད་སིམ་པལ་ཡོད་ཧང་སང་སིམ་པལ། ཁྱེད་ཚོ། ང་འདི་ག་འདྲ་ཅིག་འོ་ད་ལག་པ་ འདི་ཡོད། འདིར། ཆར་པ་རྒྱག་ཡོད་ད་འདི་བྱས་ནས། ཨ་ལེ། འདི་འཕྲོ་བརླག་འགྲོ་བ་དེ་ཡ། ནང་ལོགས་ཚོགས་པ་ཅིག་ཅིག Oh my God. Oh my God, oh my God, oh my God. Oh my God. འདི་གསང་སྤྱོད་ངས་གསང་སྤྱོད་སྟོན་པ་ར། ཨ་ལེ་ཕ་ཕ་ཡི་དེ། ཕ་ཕ་ཡི་དེ། འདི་གསང་སྤྱོད་རེད། ཚང་མ་དེ་ཡུས་བྱེད་དགོས་རེད། ཨོ་སྔོན་མ་ད་ད་ཧ་མོ་ད་ཧ་མོ་ས་སྔོན་མ་རེད། འདི་ང་ཚོ་དགོན་པ་དེ་པར་ཀིང་། འདི་རོ་རེད། འདི་ཕ་ཡི་གུར་ཟླ་བ་རེད། འདི་གུར་ཟླ་བ་ཡོད་དོ། གུར་གང་མ་ད་གུ་རུ་ཟླ་བ་ར། ཨ་ལེ། པན་ཇ་བི། གུར་ཟླ་བ་ར་ཨོ། པན་ཇབ་དེ་ཡ་པན་ཇ་བི། པན་ཇ་བི་ག་ཇི་འདི། སིག་ལ་ཡི་ར་པན་ཇ་བི་ལ་ཁ་ཨོ་ད་འོ་དེ་བསྡད་ས་རེད། དེ་ལ་རུམ་ཡོད་ཁྱེའུ། རུམ་པེ་ཤེ་པེ་ཤེ་སྟེར་མེད་སམ་ཟེར་ཕི་རི་འགྲོ་ཨེ་ནི་སམ་ཁ་ལག་ཕི་རི་ག་ཚོད་ཟ་ཚར། ཨོ། འདི་ལ་ཟ་འདོད་པོ་རེད་ཡོད་དེ་ངས་མཇལ་ཀྱང་། དེ་ཁ་ལག་ཕི་རི་དེ་ཟ་ནས་ད་རིང་ཊ་རའི་བྱེད་དོ་ག་འདྲ་སྤྲད་ཀྱི་འདུག་ལྟ་འོ་དོ། ཁོ་ཚོ། དེ། ཁ་ཅིག་ན་ནག་འགྲོ་དོ་ཨེ་འདྲ་བྱེད་ན་ད་ཡ་རྒྱལ་བ་ར། ད་རིང་ང་ཚོ་གཅིག་བྱས་ན་ཁ་ལག་ཕི་རི་དེ་ལན་ཆི་འགྲོ་ཏིས་ཅིག་ཏིས་ཅིག་ལྟོས་མོ་ཁྱོད་ཚོ་ཁ་ལག་ག་འདྲའི་འདྲ་བོ་ཞིག་སྤྲད་ཀྱི་འདུག་ལབ་ནས་ད་ཡ་པན་ཇ་བི་དེ་ཚོ་ངས་མང་པོ་ཁོ་ཚོ་པན་ཇ་བི་དེ་ཚོ་ཨེ་འདྲ་བྱེད་ཀྱི་རེད་ལབ་ནས་ད་ཡ་ཁ་ལག་མི་པུ་ར་ཕི་རི་འདྲ་བོ་སྤྲད་ད་ཡ་རྒྱལ་བ་ཟ་ཡ་ཆེད་དུ། ཨ་ནི་ང་ཚོ་ཊ་རའི་བྱེད་འོ་ཁ་ལག་རག་གི་འདུག་མི་འདུག་ལྟ་འོ་རག་ན་ག་འདྲས་རག་གི་འདུག་ལྟ་འོ། ཁ་ལག་ཡོད་ཞིམ་པོ་རེད། འདི་ཁོ་ག་ས་གར་འགྲོ་ས་འདུག་ང་འགྲོ་ས་ཡོད། ང་ཚོ་ཆུང་ཆུང་མང་བསམ་མི་འདུག་ཟེར། ནོན་ཝེཇ་སྤྲད་ཀྱི་ཡོད། ཝེཇ་སྤྲད་ཀྱི་ཡོད། ནོན་ཝེཇ་སྤྲད་ཀྱི་ཡོད། ཝེ་ཇི་ཊེ་རི་ཡན། ཝེ་ཇི་ཊེ་རི་ཡན། ནོན་ཝེཇ་མ་གཏོགས་ཝེ་ཇི་ཊེ་རི་ཡན། ང་ཚོ་ཡི་ཝེཇ་ཡིན། ཨོ་ཁེ། ཅ་པལ་ཁུ་མ་བྱེད་ངེས་ཡོད། ཅ་པལ་ཁུ་མ། ཅོ་ས་ཁང་ཁ་ཚ་གི་ཡོད། ཅ་པལ་འདི་ཚོ་ནང་གཅིག་ཁྱེར་ན་ག་འདི། འདི་ཚང་མ་དེ་ལ་འདི་གོ་རང་རེད། དེ་ང་ཚོ་རྩེད་མོ་རྩེ། དེ་ཐེབ་ལེ་རོ་རྩེ་ཕུཊ་བོལ་ཆུང་ཆུང་རྩེ་དེ། ཨོ་ཁེ་གའི་སི་ད་ད་ལྟ་ང་ཚོ་འདི་བི་ཌིའོ་དེ་ཡུན་རིང་པོ་ཆགས་ས་ནས་གའི་སི་མཚོ་པདྨ་ཅིག་ད་ནང་ལོགས་དང་སྐོར་ར་དང་རི་ཁྲོད་དང་ཨ་ནི་ང་ཚོ་གུ་རུ་སྐུ་མཇལ་མཉམ་དུ་ཨ་ནི་ག་རེ་ག་ད་ཨེག་སི་པི་ལོར་བྱེད་དགོས་ར། ཨ་ནི་ནེག་སི་ཊི་བི་ཌིའོ་དེ་ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད། ཨ་ནི་འདི་བི་ཌིའོ་དེ་དཔེ་རིང་པོ་ཆགས་ཚར་རེད། འོ་ཅི་ནི་ང་ཚོ་བི་ཌིའོ་དེ་དེ་རང་མཚམས་བཞག་ཡོད་ར། ཁྱེད་རྣམ་པ་ཚང་མ་ལ་thank you so much། ཨ་ནི་བརྙན་ཐུང་ལྟ་བ་ལ་ཨ་ནི་དུས་ཚོད་བཏོན་ནས་ལྟ་བ་ལ་ཚང་མ་ལ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ཚང་མ་ནད་མེད་ཚེ་རིང་། གཞུག་མ་བརྙན་ཐུང་མཇལ་ཡོང་། Bye bye, see you soon.